ཆེ་ཚང་དོན་གྲུབ། ནད་མེད་ཚེ་རིང་། ལོ་གསར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བོད་རྒྱལ་ལོ་2153་ལོ་ཡི་གི་མེ་སྟག་ལོ་ཡི་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཡ། ཚང་མ་ནས་ཡ། གོང་དུ་ཞུ་བ་ནང་གི་ཆེ་ཚང་དོན་གྲུབ། ནད་མེད་ཚེ་རིང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག་ཟེར། ད་ད་ག་ཡིན། དེ་ནི་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས་ཟེར། བོད་རྒྱལ་ལོ་2153་ལོ་ཡི་གི་ལོ་གསར་ཚེས་པ་1་རེད་ད། སོ་ལོ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཧེ་པི། ཧེ་པི་ལོ་གསར། ཧེ་པི་ལོ་གསར། ཁྱེད་ས་ཧེ་ཅིག་ཡིན་ན། ལོ་གསར་བཀྲ་ཤིས་བདེ་ལེགས། ཟམ་པ་སོ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། མེ་ཌམ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། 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 ཨོ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་བསྟན་དང་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ལོ་གསར་སྐྱིད་པོ་ར་སོ་ཤོག་ད། ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། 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 Happy Losar to everyone. May everyone have good health, happiness and prosperity. ད་ང་ཚོ་བ་ནི་པུར་གི་ལོ་གསར་བཏང་མཁན་གྱི་ང་ཚོ་གྲོགས་པོ་དེ་ཚོ་རེད་འདི། ལོ་ཆ་ཆེན་ང་ཚོ་འདི་ནང་ལོ་གསར་བཏང་གི་ཡོད་རེད། དེ་ནི་ང་ཚོ་ལོ་གསར་བཏང་ནས་ང་འདི་ནང་ལོ་7་ཙམ་འགྲོ་སོང་། ལོ་7་ཙམ་འགྲོ་སོང་། ཨ་ནི་ཁོང་རྣམ་པ་ཚོ་དང་མཉམ་དུ་ལོ་7་གྱི་ནང་ལོགས་ལོ་གསར་དེ་ཞེ་དྲག་གི་སྐྱིད་པོ་བྱུང་། དགའ་པོ་བྱུང་། ད་ལོ་ཡིན་ན་ཁོང་རྣམ་པ་ཚོ་དང་མཉམ་དུ་ལོ་གསར་གཏོང་ཁ་རག་སོང་། ལོ་རྗེས་མ་ཡིན་ན་མཉམ་དུ་གཏོང་ས་རག་ཡག་གི་གསོལ་བ་སྨོན་ལམ་ཡོད་ཟེར་ཞུ་ཡ་ཡིན། ཁྱད་པར་དུ་ཁོང་དེ་རེད། ये दोस्ती, दोस्ती, ये दोस्ती हम नहीं तोड़ेंगे। नहीं तोड़ेगा, ये। अमिताभ बच्चन और धर्मेंद्र। अमिताभ बच्चन, धर्मेंद्र। धर्मेंद्र दोनों ལོ་གསར་བ་ནི་པུར་ཡ། པ་ཡ་པ་ཡ་པ་ཡ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ང་ཚོ་ད་ལྟ་བར་དུ་རྩེད་མོ་ནང་ཏོག་ཙེ། ད་ལོ་འདྲ། ठीक है। इस वजह है। कौन है? ཁ་ལྷ་གསོལ་ས་ཕར་འགྲོ་ཡ་བས། ཨོ། ཅི་བཤད་ལྟོས་ལ་རེད་ད། ཅི་བཤད་ལྟོས་ལ་རེད་ཡ། རང་གནས་རང་གནས་པི་ལེ་རང་གནས་ག་རེ་ག་ཅང་། རང་གནས་ཀྱི་བར་དུ། आइए, फेमस आइए। མ་རེད། ད་སོ་ལོ་དམ་པ་ཆོས་སྐུ་ལ། བུ་མོ་ཅོ་ཅོ་འདི། ཡང་ལྷ་གསོལ་ལོ་ཁོ། ཚང་མ་ཚང་མ་ཏོ་ཏོ་ཀུན། वीडियो लोग सब कैमरामैन लोग। ཐོར་བ་ཚུར། ག་ཅོག་གི་སུ་ཐོར་ན། ག་ཅོག་གི་སུ་བ། ག་ཅོག་གི་སུ་ཡུར་བ། बाबा, ये पकड़ लो। ओए, सॉरी, सॉरी, हम भी। ཁྲ་ཡག་པོ་ཅིག་བཙོས་ན། ཨ་ནི་གཟུགས་པོ་དེ་ཕན་གི་ར། འོ་ད་དེ་ཡིན་ད། ཞབས་བྲོ་ཙ་ཙ་ཉོ་ཚར་ད། ད་ཁ་ཤས་ཉོ་ཚར་ད་འདི། ཞབས་བྲོ་ཙ་ཙ་ཉོ་ཚར་ད་འདི། ཨ་ཡོ། ཟེར་ནོ་འདུག་ཟེར། ཨོ། རེམ་པ་ཡང་ཧན་ཅིག་ཤོག་བཀྲ་ཤིས་བདེ་ལེགས།